རང་ཡིན། ཚང་མ་ཡག་པོ་གསན་རོགས་གནང་། ཁྱད་པར་ག་རེ་ཤོར་བསྡད་ལབ་ན། ཕྱིའི་རྒྱལ་ཁབ་ཡོད་མཁན་ང་ཚོ་ཚང་མ་ནང་ཆོས་ལ་སློབ་སྦྱོང་བྱེད་གོ་སྐབས་བཟང་པོ་ཅིག་ཡོད་རེད། ཚང་མ་གོ་སྐབས་ལེན་རོགས་བྱེད་ཞུ་ཡ་ཡིན། ནང་ཆོས་ཀྱི་སྙིང་པོ་དེ་གཞན་གཅེས་འཛིན། གཞན་ལ་བསམ་བློ་བཏང་ཡ། སོ་སོ་བློས་བཏང་ཡ། འདི་རྨང་གཞི་རེད། འདི་བྱས་ནས། དཔའ་བོ་བློ་དགའ་རང་བཙན་ལགས་ཁོང་ཡིན་ན་ལག་ལེན་བསྟར་བ་རེད། ང་ཚོ་དཔེ་བཞག་ས་ཅིག་རེད། ང་ཚོ་ཚང་མ་བྱེད་ཐུབ་རེད། ཡིན་ནའི་ག་རེ་བྱེད་རེད། ང་ཚོ་བློ་འདི་ཡར་རྒྱས་བཏང་ཡ་རེད། འདི་ལ་བློ་སྦྱོང་ལབ་རེད། འདི་བྱས་ནས་ང་ཚོ་བི་ཊེག་སུད་སི་ཡི་ད་ལྟ་སང་ཉིན་བྱས་གནངས་ཉིན་ང་ཚོ་བློ་སྦྱོང་ཚིག་བརྒྱད་མ་དང་། ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ང་ཚོ་གི་བཀའ་སློབ་ལམ་སྟོན་གནང་ཡ་ཆེད་དུ་དགེ་བཤེས་པད་མ་རྡོ་རྗེ་ལགས་ཚང་མ་མཁྱེན་གསལ་རེད། ཨ་ནི་ང་ཁྱབ་བསྒྲགས་གནང་བ་ཡིན། ཨ་ནི་ཧོར་རྒན་ལགས་གང་མང་ཕེབས་རོགས་བྱེད་ཞུ་ཡ་ཡིན། ནང་ཆོས་འདི་ང་ཚོ་ཡག་པོ་ཞིག་སྦྱངས་པ་བྱས་ན་ཚང་མ་བློ་རྒྱ་འཕེལ་ཡ་དང་། ཤེས་རབ་འཕེལ་ཡ་དང་། ཕུགས་རྒྱང་དང་གནས་དང་ཚང་མ་ལ་ནི་ཁེ་ཕན་གསོ་ཡ་བསམ་བློ་གཏོང་ཡ་ལ་དཔེ་ཕན་ཐོགས་ཡོད་རེད། འདི་ང་རང་ཉམས་མྱོང་ཐོག་ནས་ལབ་ཀྱི་ཡོད། དེ་ནས་རྣམ་པ་ཚོ་ཚང་མ་ལ་ནི་བསམ་བློ་ཡར་རྒྱས་བཏང་བ་ཞིག་སུ་ཨ་ནི་100%་ཐམ་པ་སོ་སོ་ཐོག་ནས་ནི་ལས་ཀ་ཆུང་ཆུང་ཅིག་ཡིན་ན་སོ་སོ་ཐོག་ནས་དེ་ནས་ནི་འགོ་བཙུགས་ནས་བྱེད་ན་ནི་ག་ལེ་ག་ལེ་ཡར་རྒྱས་བཏང་ཡ་ཡོད་རེད་བ། ཆུང་ཆུང་དེ་ཚོ་ཚང་མ་ནི་སྣང་མེད་བཏང་བ་ཡིན་ན་ཨ་ནི་གཡོ་འགེལ་ལབ་ཀྱི་འདུག་བ། གཡོ་འགེལ་ང་ཚོ་ཐོག་ནས་གཡོ་འགེལ་ཐུབ་པ་དེ་མ་བྱེད་ན། ཚང་མ་གཡོ་འགེལ་ར་བྱེད་ཡ་ཡོད་མ་རེད་ད། ར། ཨ་ནི་ལྟོ་རོ་མོ་རོ་བྱེད་ཡ་མ་རེད། ལྟོ་རོ་མོ་རོ་ལབ་ན་འདྲ་མ་འདྲ་བཤད་ར། ལག་ལེན་དེ་ཕྱིན་མ་བཏང་། ད་ཚང་མ་ཉམས་ལེན་ཆུང་ཆུང་ཡིན་ན་ཚང་མ་གནང་རོགས་གནང་། ང་འབོད་སྐུལ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཚང་མ་ཨ་ནི་ཉི་མ་གཅིག་དཔའ་བོ་བློ་དགའ་རང་བཙན་དང་ཨ་ནི་ང་ཚོ་སྐུ་ལུས་མེ་སྲེག་བཏང་མཁན་མང་པོ་ཅིག་ནང་བཞིན་དཔེ་མཚོན་བསྟན་ཡ་ལེ། སོ་སོ་ཡིན་གཅིག་མིན་གཅིག་སྲོག་བཏང་བ་མ་རེད། གཞུག་ནས་ལས་ཀ་བྱེད་དཔེ་མང་པོ་ཡོད་རེད་བ། ང་ཚང་མ་ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཨ་ནི་འོ་བརྒྱལ་མུ་མཐུད་ནས་ཡིན། ཐུགས་རྗེ་གནང་།